ས་ཁྲ་ནང་ལོགས་ཀྱི་བོད་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་ཀྱི་གནའ་ཤུལ་གྲགས་ཅན་མི་རན་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་དེ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་གཟིགས་པ་ཡིན་ན། འདི་བོད་ཀྱི་རྒྱལ་ས་ལྷ་ས་རེད། འདི་ད་ལྟ་གནའ་ཤུལ་གྲགས་ཅན་མི་རན་མཁར་རྫོང་གི་ཞིག་གསོ་ཡོད་ས་དེ་རེད། ད་དེ་ལས་ཕྱིན་པ་ཡིན་ན། རྡོ་སི་མོ་ཊ་བཏང་ནས་ཕྱིན་པ་ཡིན་ན། ཀི་ལོ་མི་ཊར་1800 900་ཕྱིན་འདུག་བ། མོ་ཊ་ཆུ་ཚོད་43་ཙམ་འགྲོ་དགོས་རེད་ཟེར། ད་འདི་གི་ཕྱོགས་ནས་ཕྱིན་པ་ཡིན་ན། ཕལ་ཆེར་ཏུན་ཧོང་བརྒྱུད་ནས་འགྲོ་ས་ཅིག་ད་འདི་མོ་ཊ་ལམ་ཁ་གི་དེ་སྟེང་དེ་ཡོད་རེད་བ། འོ་དེ་རེད། ཨ་ནི་མི་རན་ཟེར་དེ་ད་ལྟའི་ཆ་ལ་དེང་སང་གི་དབང་དུ་བྱས་པའི་ཨ་ནི་ཤིན་ཅང་ཟེར་དེ་གི་ཁོངས་སུ་གཏོགས་བསྡད་ཀྱི་འདུག་ཤིན་ཅང་ལ་གྲོང་དང་གྲོང་ཁྱེར་དང་གྲོང་རྡལ་དང་ཁུལ་དང་རྫོང་རིམ་པ་མང་པོ་ཞིག་ཡོད་པའི་ནང་ལོགས་ནས་ད་ལྟའི་བོ་ཡན་གོ་ལིང་འདི་བཅས་འདི་སོག་རིགས་རང་སྐྱོང་ཁུལ་ཅིག་ཡིན་ས་རེད། སོག་རིགས་རང་སྐྱོང་ཁུལ་དེ་གི་ནང་ལོགས་ལ་ཡང་རྫོང་མང་པོ་ཡོད་པའི་ནང་ལོགས་ནས་རུ་ཆང་རྫོང་ཟེར་དེ་རེད་ཤག་ཨ་ལ་ཤར་གདོང་ཡིན་ན་ར་ཤམ་ཆུ་རུ་ཨ་ན་རོ། ཆང་གི་ཡི་ཆང་རུ་ཆང་རྫོང་རེད་ཅེས་བྲིས་ཀྱི་འདུག་བསམས་སོང་། དེ་ནས་ཆེན་མོ་ཟེར་དེ་ཡང་ང་ཚོ་བོད་ཀྱི་གནའ་ཤུལ་མང་པོ་ཡོད་བསྡད་པ་བོད་བཙན་པོའི་རྗེས་ཤུལ་མང་པོ་ཡོད་བསྡད་པའི་ས་ཆ་ཅིག་རེད། དེ་ངས་གཞུག་ལ་ཞུ་ཡ་ཡིན། ས་ཁྲ་འདི་ཡང་ཅི་ཟེར་གྱི་ན་འདི་ཨ་ཉི་མ་ཁྱེད་ཀྱིས་བཟོས་བཞག་པའི་ས་ཁྲ་དེ་རེད་བ། ད་ལྟ་ངས་ངོ་སྤྲོད་ཞུ་ས་གི་མི་རན་རྫོང་མི་རན་རྫོང་མ་རེད་ད། རུ་ཆང་རྫོང་ཁོངས་གཏོགས་ཀྱི་ཨ་ནི་མོ་རིང་ཟེར་ཡ་གི་མོ་རིང་མཁར་རྫོང་བ་གནའ་ཤུལ་ཡོད་ས་གི་ས་ཆ་དེ་དེ་རེད། དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཡོད་བསྡད་པའི་ལི་ཡུལ་གྱི་ལྟེ་གནས་ཧོ་ཏན་དེ་བསྟན་འདུག་བ། ད་ནི་ཀ་ཤི་སྒར་དེ་འདུལ་བ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ད་ཡི་གེ་ཞིབ་ཕྲ་མཐོང་གི་མི་འདུག་ད། དེ་ནས་ཡ་ཁེང་དེ་ད་འདུལ་བ་ཅིག་ལ་ཡོད་རེད། དེའི་པར་རོགས་དེ་ཡོད་རེད་བ། དེ་ནས་ལི་ཡུལ་གྱི་ལྟེ་བ་ཧོ་ཏན་མཁར་དགེ་བ་ཅན་དང་ཨ་ནི་གྲོང་ལྔ་ལྡན་ཅིག་ཅིག་ཟེར་དེ་ཚོ་དེ་འདི་བྱེད་དུས། ད་ལི་ཡུལ་གྱི་ས་མཚམས་དེ་ཨ་ལ་ཤར་གདོང་ཡིན་ན་རུ་ཆང་རྫོང་གི་བར་དུ་ཡོད་རེད་ཟེར། ད་རུ་ཆང་རྫོང་དེ་འདི་ཡིན་དུས་འདི་གི་མ་སྣེ་བྱས་པ་ཡིན་ན་ད་འདི། འདི་མན་ཆད་དེ་ཀན་སུའུ་ཞིང་ཆེན་རེད་བ། དེང་སང་དབང་དུ་བྱས་པའི། ཏུན་ཧོང་ཡོད་ས་གི་ས་ཆ་དེ་རེད། ད་སྔོན་མ་འདི་ཚོ་ལ་ཨན་ཤི་སྡེ་བཞི་ཡིན་ན་ཅིག་ཟེར་ཅིག་ཨ་ནི་ས་ཆ་འདི་སྤྱི་ཡོངས་ཀྱི་མིང་ལ་དེ་ཟེར་གི་འདུག་བ། ཏ་རན་བི་སེང་། ཡང་ན་ཏཱ་ལ་མ་ཁང་། དེ་འདྲའི་གནའ་སྔ་མོ་དེ་འདྲའི་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་ད་དེ་ས་ཁྲ་ཡིན་པ་གི་ནང་ལོགས་བལྟས་ཡ་ཡིན་ན་ཁོ་དེ་ལུང་གཤོང་དེ་གི་པར་རིས་དེ་ཚོ་དེ་གསལ་པོ་ཡོད་རེད་བ། དེ་ནས་མི་རན་མཁར་རྫོང་གི་ཞིག་གསོ་དེ་ད་འདུག་སེ་འདུག་པར་དེ་ཚོ་གི་བདག་པོ་སུ་ཡིན་མིན་དེ་གང་ལ་ཤར་བསྡད་ཀྱི་འདུག་ད་འདི་ཚོ་དེ་གུ་གལ་རང་གི་ས་ཁྲ་གི་ནང་ལོགས་ལ་མི་དེ་ཚོས་བཞག་བཞག་པ་ཅིག་རེད། ད་ད་ལྟ་ངས་ངོ་སྤྲོད་ཞུ་ཡག་གི་ས་ཆ་དེ་གི་ནང་ལོགས་ཀྱི་ད་མཁར་ཤུལ་དེ་དེ་རེད། ད་འདི་ནི་འདི་གལ་ཆེན་པོ་འདྲ་བོ་དེ། ད་འདི་ནི་བོད་ཀྱི་ཡི་གེ་མང་པོ་ཞེ་པོ་ཅིག་ལྷག་པར་དུ་དམག་དོན་གྱི་ཡིག་ཆ་མང་པོ་ཞེ་པོ་ཅིག་བཏོན་པ་རེད། ད་ནི་དབྱིན་ཇིའི་གི་འགྲེམས་སྟོན་ཁང་ནང་ལོན་ཌོན་དུ་ཅིག་ཡོད་ས་རེད་བ། ཡིག་ཆ་དེ་ཚོ་དང་ཡིག་ཆ་གཞན་དག་གོང་དུ་བལྟ་ཡོང་དུས་ད་ས་ཆ་འདི་ལ་བོད་བཙན་པོའི་དམག་དཔུང་ཟེར་དགོས་རེད་ག་ག་རེ་ཟེར་དགོས་རེད་ད། མཁར་རྫོང་འདི་གི་ནང་ལོགས་ལ་བོད་བཙན་པོའི་དམག་དཔོན་དང་དཔོན་རིགས་དེ་ཚོ་ལོ་200་ཡས་མས་ཅིག་བསྡད་ཤག་ཟེར་ནས་དེ་ལབ་གི་ཡོད་རེད་བ། འདི་ནས་རྙེད་པའི་ཡིག་ཆ་དེ་ཚོ་དེ་མང་ཆེ་བ་འདི་ངས་རྟགས་རྒྱབ་ཀྱི་ཡོད་པ་དེ་ཤིང་གི་ངོས་ལ་བྲིས་བཞག་པའི་གི་ཁ་ཤས་ཀྱི་ཁྲམ་ཤིང་ངོས་ཀྱི་ཡི་གེ་ཟེར་གི་རེད། ཁ་ཤས་ཀྱི་བྱང་བུ་ངོས་ཀྱི་ཡི་གེ་ཟེར་གི་འདུག་བ། ཕལ་ཆེ་བ་གི་ལི་ཡུལ་གྱི་ས་འོག་ནས་ཐོན་པའི་ཟེར་གྱི། ད་ལི་ཡུལ་གྱི་ས་འོག་ཁ་ཤས་ནས་ཐོན་ཡོད་རེད་དེ། ཕོན་ཆེ་བ་གཅིག་དང་ སྐད་གྲགས་ཆེ་བ་གཅིག་མུ་རན་མཁར་རྫོང་གི་གནའ་ཤུལ་ནས་ཐོན་འདུག་བ། ད་འདི་ནས་ས་ཆ་དེ་ནས་གྱོང་ལྷ་དེ་ནས་ཁྱིམ་ཚང་དེ་འདྲ་ཡོད་རེད། ད་དེ་སངས་རྒྱས་ཨ་ར་ཡོད་འཇོ། དེ་ནས་མཐོང་མྱོང་ཡ། དེ་གཡོན་ཕྱོགས་ཀྱི་སྐྱེ་དམན་དེ་གི་ཞྭ་མོ་དེ་ག་འདྲས་འདུག་པན་ཞྭ་གི་བཟོ་འདྲ་ཅིག་མི་འདུག་ཞྭ་སེར་པོ། དེ་ནས་གཤོག་པ་ཡོད་འཇོ་འདྲ་བ། ད་ནི་འདྲ་མི་འདྲ་ཡོད། ད་འདི་ཚོ་འགྲེལ་བཤད་མང་པོ་འདུག་བ། སྤྱིར་བཏང་གྱོང་ལྷ་དཔེ་ཡག་པོ་དེ་འདྲས་འདུག་བ། ས་ཆ་འདི་ནི་ད་ཡི་གེ་ཙམ་མ་ཡིན་པ་གྱང་གི་ལྡེབས་རིས་ཡིན་ན་རེད། ད་སྐུ་འདྲ་འབུལ་ལུགས་དེ་མ་ཡིན་པའི་ད་ཅ་ལག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རག་འདུག་བ། ད་དེ་ཚོ་སྔོག་འདོན་བྱེད་མཁན་གྱི་མི་དེ་ཚོ་གི་ལོ་རྒྱུས་འདྲ་བོ་དེ་ནི་མར་བྲིས་ཀྱིན་འདུག་བ། འདི་ནས་ཕར་སྔོག་འདོན་གྱི་ཁུར་འགྲོ་མཁན་འདྲ་བོ་གཙོ་བོ་ཅིག་ཨ་རོ་སི་ཁྲིན་ཟེར་དེ་ཡིན་ས་རེད། དེ་ནས་ཁོ་རང་གིས་ད་མང་པོ་ཞེ་པོ་ཅིག་ཁོ་འདི་བ་གི་རྒྱུད་ལ་སྐོར་ར་ཐེངས་མ་མང་པོ་བརྒྱབ་འདུག་བ། ད་མི་འདི་སྤྱིར་བཏང་རྒྱལ་ཁོངས་འདི་དབྱིན་ཇི་མིན་འགྲོ། རྒྱ་གར་དུ་བ་ལ་དགེ་རྒན་ར་བ་བྱས། ག་ས་ག་ལ་དབྱིན་ཇི་གི་དཔོན་རིགས་དེ་ཚོ་དང་དེ་ནས་བྱས་ན་དམག་མི་དང་ཁོ་ཆ་རྐྱེན་མང་པོ་འདུག་བ། འདི་ཏཱ་ལ་མ་ཁང་ཏུན་ཧོང་ཡིག་རྙིང་ལ་ད་ཁོ་ཐེངས་མ་དྲུག་བདུན་ཅིག་སྐོར་ར་བརྒྱབ་ནས་ཤིག་ཤིག་ལེ་འདྲ་བྱས་ནས་མང་པོ་ཅིག་སྐད་ཡིག་ནས་ཁེལ་སོང་འདུག་བ། མཁར་རྫོང་དེ་ལ་བལྟས་ཡ་ཡིན་ན་ད་མཁར་རྫོང་དེ་བཞེངས་སྟངས་འདྲ་བོ་དེ་གྱང་ཡིན་པ་གང་ཤེས་ལ་ད་དེ་ཞིག་རལ་དང་ལས་སླ་བོ་དེ་མི་འགྲོ་ཡ་ཆེད་དུ་དེ་གསེང་ལ་ཤིང་དྲངས་ནས་གང་འདྲའི་མཁྲེགས་པོ་བཟོས་ཤག་ས་ཁྲ་གི་ནང་ལོགས་ནས་མར་ལྟ་ཡོང་དུས་འདི་ཚོ་ཞེ་པོ་གསལ་པོ་མཐོང་གི་མི་འདུག་ད་ས་གནས་རང་ལ་མི་ཕྱིན་ནས་པར་རྒྱབ་རྒྱབ་པ་དེ་ཚོ་རེད་བ་མ་གཏོགས་ཀྱི། གནམ་ཐོག་ནས་མར་ལྟ་ཡོང་དུས་མཁར་རྫོང་དང་དེ་ནས་རི་དེ་ཚོ་དེ་ཆེན་མོ་མཐོང་གི་ཡོད་མ་རེད་བ། ནི་ས་ཆ་ཁ་ཤས་ནས་ན་ལས་སླ་བོ་མཐོང་གི་ཡོད་མ་རེད། ས་ཆ་ཁ་ཤས་གྲོང་ཁྱེར་དེང་རབས་ཀྱི་དེ་ཚོ་ཡིན་ན་དེ་གསལ་པོ་དང་དེ་ནས་མཐོང་གི་ཡོད་རེད། ཨ་ནི་ས་ཆ་ཁག་གཉིས་ཡོད་དེ་ཚོ་ཡིན་ན་ལོ་10་15་སྔོན་གྱི་དེ་མ་གཏོགས་དེ་རིང་ཁ་སང་གི་དེ་མཐོང་གི་མ་རེད་བ། ཁ་སང་ངས་རྒྱ་གར་གྱི་ས་མཚམས་ང་ཚོ་བོད་ཀྱི་ལྷུན་རྩེ་རྫོང་གི་ས་ཁུལ་དེ་ཚོ་ཙག་རི་དང་དེ་ནས་ཡུལ་སྨད་དང་དེ་ཚོ་བསྟན་དུས། ཁྱོད་རང་རང་གི་མ་གོ་གུལ་གི་ནང་ལོགས་ནས་གྲོང་ཁྱེར་རྒྱ་སྐྱེད་བྱས་བཞག་པའི་པར་དེ་འདྲ་རག་གི་མི་འདུག་བས་གསུང་མཁན་དེ་འདྲ་འདུག་བ། དེ་རིང་རང་ག་རེ་བྱས་ཡོད་མེད་ལྟ་ཡ་ལས། ཁོ་རང་དེ་ལས་ཆ་རྐྱེན་འདྲ་བོ་ཞེ་པོ་ཅིག་དགོས་ཀྱི་འདུག་བ། ད་དེ་ས་ར་ལས་ཏྲེ་མི་བཟོས་འཁོར་སྐར་ཁོ་རང་སྟངས་འཛིན་བྱེད་ཐུབ་མཁན་གྱི་ད་རྒྱལ་ཁབ་དང་རྒྱལ་ཁབ་རིམ་པའི་འབྲེལ་ཡོད་ཚན་པ་འདྲ་ཡིན་ན་མ་གཏོགས་ང་ཚོ་མི་དཀྱུས་མ་གི་ལྟ་བསྡད་ཡ་དེ་ཚོ་ལས། ཨ་ནི་ལོ་10་15་ད་ག་ཚད་སྔ་ན་ཡང་ལོ་ལྔ་དྲུག་སྔོན་གྱི་དེ་མ་གཏོགས་ཀྱི་དེ་རིང་སང་ཉིན་གྱི་དེ་མཐོང་གི་མ་རེད། ད་ས་རྒྱུས་རི་རྒྱུད་འདྲ་བ་ཡིན་ན་ཁོ་ལོ་སྟོང་ཕྲག་མང་པོ་དེ་འདྲ་བསྡད་བཞག་པ་ཡིན་དུས་ང་ཚོ་ལོ་10་15་སྔོན་གྱི་བལྟས་ཡ་ཡིན་ན་དེ་རེད། དེ་རིང་གི་བལྟས་ཡ་ཡིན་ན་གཅིག་པ་བསྡད་ཀྱི་རེད་བ། ད་གྲོང་ཁྱེར་དང་ཁང་པ་དང་འདི་ཚོ་ཡིན་ན་དེ་རིང་སང་ཉིན་དེ་ང་ཚོ་ལམ་སང་ལམ་སང་ལྟ་ཐུབ་ཀྱི་མི་འདུག་བ། དེ་ནས་རི་དེ་ཚོ་ཡིན་ན་ཡང་ས་ཆ་རང་ལ་འགྲོ་ནས་བལྟ་ཡོང་དུས་ནི་རི་དེ་ཚོ་རྫིག་པོ་དང་རྩེ་རྣོན་པོ་དང་གཟར་པོ་མཐོང་གི་རེད་དེ། ང་ཚོ་ས་ཁྲ་ལས་བྲིས་གནམ་ནས་མར་བལྟ་ཡོང་དུས་ཚང་མ་ཅིག་ཤག་ཤག་འདྲ་བོ་ཅིག་རི་ཡིན་པ་འདི་ཧ་གོ་ཡ་རེད་མ་གཏོགས་ཀྱི་རྩ་བའི་གི་ས་དེ་ཟུར་དེ་ཀོ་རྫིག་པོ་འདྲ་བོ་དེ་མཐོང་གི་མ་རེད་བ། ད་དེ་བསམ་ཤེས་བྱེད་དགོས་ཅིག་ཆགས་ཀྱི་འདུག་བ། This castle was built of big sun-dried bricks in a square, about 70 meters or 200 feet to the side. It was a fort built by the Tibetan people who came here from the south in the 8th century. The Tibetans disappeared during the 11th century, and since that time, Miran has been buried under the desert sand. ད་ད་ལྟ་འདི་ས་ཆ་དེ་ས་ཁྲ་ནང་ལོགས་ཀྱི་བོད་ཟེར་ཡ་གི་ལེ་ཚན་ནང་ལོགས་ལ་བཅུག་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན། ས་ཆ་འདི་བོད་བཙན་པོའི་ལོ་200་ཡས་མས་ཅིག་ལ་དབང་དུ་བསྒྱུར་ཡོད་པ་དང་། ཨ་ནི་ཁ་ཤོར་འདི་ནས་བོད་བཙན་པོའི་ལོ་རྒྱུས་ཀྱི་རྒྱུ་ཆ་ཡིག་ཆ་མང་པོ་ཞེ་པོ་ཅིག་རྙེད་ཡོད་པ། ད་རྒྱུ་མཚན་དེ་ལ་བརྟེན་ནས་ཡང་འདི་ཅིག་གནད་འགག་འདྲ་བོ་ཅིག་རེད་ལ། ཅིག་ཤེས་འདོད་ཀྱི་འདོད་པ་དང་ཅིག་ཤེས་པ་ཡིན་ན་ཡང་དེ་ལ་སྤྲོ་བ་འདྲ་བོ་ཅིག་ཀྱང་ཡོང་གི་རེད་བསམ་ནས་ནི་ངས་དེ་ཞུ་བ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།